དེ་རིང་གི་ལེ་ཚན་འདིའི་ནང་ལ་ཡ། ད་དེང་སང་འཛམ་བུ་གླིང་ཁྱོན་ཡོངས་ནང་ལ་ཡ། ཁོ་བིད་19་ཏོག་དབྱིབས་རིམས་ནད་འགོས་ཁྱབ་ཆེན་པོ་འགྲོ་བཞིན་པའི་སྐབས་འདི་ལ་ཡ། ད་ནད་པ་མི་ཉུང་བ་ཞིག་ལ་ཡ། བོད་སྨན་གྱི་ཕན་ཐོགས་ཆེན་པོ་བྱུང་ཡོད་པ་འདི་འདྲས་བཤད་མཁན་ཡོང་བསྡད་ཀྱི་འདུག་འདི་འདྲ་སོང་ཙང་ཨ་ནི་བོད་སྨན་གྱིས་ད་ལྟའི་རིམས་ནད་འདི་ལ་ཡ་ཕན་ཡོན་ག་འདྲས་ཡོང་གི་ཡོད་མེད་དང་འདི་འདྲས་འབྲེལ་བའི་སྐོར་ལ་ཡ་ང་ཚོ་གླེང་མོལ་ཞུ་གི་ཡིན། གླེང་མོལ་ཞུ་ཡུལ་འདི་ཨ་ནི་བོད་ཀྱི་སྨན་རྩིས་ཁང་གི་ཉམས་ཞིབ་འགན་འཛིན་སྨན་རམས་པ་རིག་འཛིན་བཟང་མོ་ལགས་དང་ད་ག་ནང་བཞིན་སྨན་པ་ལྷུན་གྲུབ་རྡོ་རྗེ་ལགས་རྣམ་པ་གཉིས་འདུག་སེ་གདན་འདྲེན་ཞུས་ཡོད། ཨ་ནི་ཨེམ་ཆི་ལགས་རྣམ་པ་གཉིས་དུས་ཚོད་བཏོན་གནང་བྱས་ནས་ང་ཚོའི་ལས་རིམ་འདི་ནང་ཕེབས་པ་ངས་འཚམས་འདྲི་དང་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐོག་མ་དེ་ངས་བཀའ་འདྲི་ཞུ་ཡ་དེ་ཨེམ་ཆི་རིག་འཛིན་བཟང་མོ་ལགས། ད་ལྟ་དཔེར་ན་ད་ལྟ་ཏོག་དབྱིབས་ནད་ཡམས་ཀྱི་ད་འགོས་ཁྱབ་ཆེན་པོ་འགྲོ་བཞིན་པའི་སྐབས་འདི་ལ་ཡ་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་ནད་པ་མང་པོ་ཞིག་ལ་ཡ་ད་ཅིག་བོད་སྨན་གྱི་འདུག་ཕན་ཐོགས་ཡོང་གི་འདུག་ཟེར་བྱས་ནས་བཤད་མཁན་མི་ཉུང་བ་ཞིག་ཡོང་བསྡད་ཀྱི་འདུག་དེ་འདྲ་སོང་ཙང་ད་སྨན་རྩིས་ཁང་གི་ངོས་ནས་ད་ཅིག་དེ་འདྲས་ཀྱི་ཏོག་དབྱིབས་ནད་ཡམས་འགོས་པའི་གི་ནད་པ་འདི་ཚོ་ལ་ཡ་ད་ཅིག་བོད་སྨན་གྱི་ཕན་ཡོན་ག་འདྲས་བྱུང་ཡོད་མེད་འདི་འདྲའི་སྐོར་ལ་ཡ་རྣམ་པ་ཚོས་ཅིག་བཙན་བྱོལ་བོད་མིའི་གི་སྤྱི་ཚོགས་ནང་ལ་ཡ་འདི་འདྲས་ལ་ཡ་ཉམས་ཞིབ་གནང་ཡ་བྱུང་ཡོད་ན། ཉམས་ཞིབ་གནང་ཡ་བྱུང་ཡོད་པ་ཡིན་ན་ཉམས་ཞིབ་ག་འདྲས་གནང་ཡོད་རེད། འདིའི་གི་བརྒྱུད་རིམ་སྐོར་ལ་ཡ་ངོ་སྤྲོད་སྙིང་བསྡུས་ཤིག་གནང་རོགས་བྱེད་ཞུ་ཡ་ཡིན། ཐོག་མར་ང་ཚོ་ད་ལྟ་སྨན་རྩིས་ཁང་འདྲ་བོ་ཡིན་ན་ནད་གཞི་འདི་སླེབས་ནས་བྱས་ནས་ད་ལྟ་སྤྱི་ཟླ་གསུམ་པའི་གི་ཟླ་མཇུག་དེ་བ་ནས་བྱས་ནས་ང་ཚོ་གི་སྨན་རྩིས་ཁང་གི་གལ་སྲིད་ད་གྲ་སྒྲིག་གི་ངོ་བོ་བྱས་ནས་ང་ཚོ་གི་ད་ལྟ་སྐུ་ངོ་འགན་འཛིན་གྱི་འགན་བཞེས་གནང་བྱས་ཨ་ནི་ང་ཚོ་གི་མིཊ་ལ་ནི་ང་ཚོ་གི་ད་ལྟ་ད་གལ་སྲིད་ནད་གཞི་འདི་འདྲས་ཤིག་ད་རྒྱ་གར་ནང་ལོགས་ལ་བྱུང་བ་ཡིན་ན། ཨ་ནི་རྒྱ་གར་གཞུང་ཡིན་པ་ཡིན་ནའི་རེད། མི་མང་ནང་ལོགས་ལ་ད་སྨན་བཅོས་བྱས་ནས་མར་ཐོན་དགོས་བྱུང་བ་ཡིན་ན། ང་ཚོའི་གི་སྨན་པ་དང་དེ་འདྲ་ལས་བྱེད་ཁ་ཤས་ཤིག་ཁོ་རང་ཚོ་གི་དང་བླངས་གནང་བྱས་ཨ་ནི་དེ་འདྲའི་གི་རུ་ཁག་ཅིག་བཟོས་གནང་ཡོད་རེད། ཨ་ནི་དེའི་རུ་ཁག་དེ་གལ་སྲིད་སྨན་བཅོས་གནང་ག་ཕེབས་པ་ཡིན་ན། ཨ་ནི་དེའི་ཞོར་ལ་སྐུ་ངོ་འགན་འཛིན་གྱིས་ཨ་ནི་ང་ཚོ་གི་ཉམས་ཞིབ་ཅིག་མཉམ་དུ་དེ་འདྲ་ཞིག་སྒྲོམ་གཞི་ཞིག་བཟོས་གནང་ན་དེ་འདྲའི་བཀའ་ཕེབས་དུས་ཙམ་པ་ལ་ང་ཚོ་ཉམས་ཞིབ་སྡེ་ཚན་ནས། ད་ལན་གྱི་ན་ཚ་འདི་མི་ཚང་མ་དངངས་འཚབ་ཆེན་པོ་རེད། མི་ཚང་མ་སྨན་བཅོས་མ་བྱས་ནས་བསྡད་ཀྱི་ལས་ངན་ད་ཁག་པོ་ཡིན་དུས་ཙམ་པ་ལ་ང་ཚོ་གི་ཉམས་ཞིབ་ཞིབ་ཕྲ་ཚ་བོ་ད་དངོས་གནས་བྱས་ན་གཏིང་ཟབ་པོ་དེ་འདྲ་འགྲོ་ཡ་ཡོད་རེད། དེ་འདྲའི་ད་ང་ཚོ་སྔོན་ནས་ཁོ་རང་འཆར་གཞི་སྐོར་བཏིང་ཡོད་མ་རེད། ད་ཡིན་པ་ཡིན་ནའི་དེ་ལ་དམིགས་བྱས་ནས་ཨ་ནི་ང་ཚོ་གི་དྲི་རྩད་ཀྱི་འགེངས་ཤོག་ཅིག་བཟོས་ཡོད་རེད། ད་གལ་སྲིད་གསོ་བ་རིག་པའི་གི་གསོ་སྨན་མཆོད་མཁན་ཡིན་པ་ཡིན་ན། འདི་འདྲའི་གི་དྲི་རྩད་ཀྱི་འགེངས་ཤོག་ཅིག་བཟོས་བྱས་ད་ང་ཚོ་གི་ཨ་ནི་ཞིབ་འཇུག་ཅིག་འགྲོ་ཡ་རེད་མི་ཤེས་ཡང་། སྨན་འདི་ཉམས་ཞིབ་ཀྱི་ཆེད་དུ་སྨན་གསར་བཟོ་དང་དེ་འདྲའི་རྩ་བ་ཉིད་ནས་ཁོ་རང་མ་རེད། ང་ཚོ་གི་ད་ཁོ་སྨན་བཏང་བའི་གི་ནམ་རྒྱུན་གྱི་སྲོལ་རྒྱུན་གྱི་སྨན་ག་རེ་བཏང་རྒྱུ་ཡོད་པ་དེ་ལ་ང་ཚོ་གི་ཞིབ་འཇུག་ཅིག་བྱས་ནས་དེ་འདྲས་རེད། ཨ་ནི་བརྒྱུད་རིམ་འདིའི་ནང་ལོགས་ལ་ང་ཚོ་གི་ད་ཁེ་ན་ཌ་དང་ཨ་རི་དང་དེ་བ་ལ་ནད་གཞི་འདི་མང་པོ་བྱུང་། ཨ་ནི་བོད་པའི་གི་ང་ཚོ་གི་བོད་པའི་ནད་པ་དེ་གའི་གསོ་བ་རིག་པའི་གསོ་སྨན་མཆོད་ནས་དེ་འདྲའི་ཕན་སྐྱེད་ཀྱི་སྐོར་དེ་འདྲའི་སྤྱི་ཚོགས་དྲ་རྒྱ་དང་དེ་འདྲས་ལ་མང་པོ་ཡོང་བ་དང་། ཨ་ནི་ང་ཚོ་གི་སྨན་པ་ཟུར་པ་དེ་འདྲ་ཡོད་རེད། དེ་ཚོ་བརྒྱུད་ནས་ང་ཚོ་ཤེས་རྟོགས་བྱུང་དུས་ཙམ་པ་ལ་ཨ་ནི་ང་ཚོ་གི་ཡར་ཞུས་ནས་ད་ད་ལན་དེ་ཨ་ནི་སྨན་རྩིས་ཁང་གི་ཉམས་ཞིབ་གཅིག་པོ་མ་ཡིན་པ་ད་གསོ་བ་རིག་པ་སྤྱི་ཡོངས་ཀྱི་ད་ཏོག་དབྱིབས་གཉན་རིམས་19་ལ་ཕན་ནུས་ཀྱི་སྡོམ་ཅིག་རྒྱག་ཐུབ་ན་ཨ་ནི་ཡག་པོ་ཡོང་ས་རེད། དེ་འདྲས་ང་ཚོ་གི་ཡར་འཆར་གཞི་ཕུལ་དུས་ཙམ་པ་ཨ་ནི་སྐུ་ངོ་འགན་འཛིན་མཆོག་ནས་ཀྱང་འོ་ད་འདི་ཡག་པོ་འདུག་ལབ་ནས་གུ་ཡངས་པོ་ཐོག་ནས་ཡོང་དུས་ཨ་ནི་ང་ཚོ་གི་ད་ཨ་རི་ལ་ཡོད་ནའི་རེད། ཨ་ནི་ཁེ་ན་ཌ་ལ་ཡོད་རེད། ཨ་ནི་ལྷག་པར་དུ་ད་ལྟ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཏོག་དབྱིབས་གཉན་རིམས་19་གི་ལས་དོན་ཚོགས་ཆུང་གི་ཕྱི་རྒྱལ་ཁག་ལ་འབྲེལ་མཐུད་པ་སྨན་པ་ཁོང་ཚོ་ཚང་མ་ལ་འབྲེལ་བ་བྱས་ནས་ད་དེ་འདྲའི་ནད་པ་ཡོང་ནས་ཨ་ནི་དེ་འདྲའི་གསོ་སྨན་མཆོད་མཁན་ཡོད་ན་དྲི་རྩད་འགེངས་ཤོག་དེ་ཡིན་གཅིག་མིན་གཅིག་རྒྱང་སྒྲོག་བྱེད། ང་ཚོ་ལ་འབྲེལ་བ་བྱེད་རོགས་བྱེད་ལབ་ནས་ཞུ་དུས་ཙམ་པ་ད་ད་ལྟའི་ཆ་ལ་ད་ང་ཚོ་ལ་གེས་མིས་འབྱོར་མ་སོང་། ཡིན་ནའི་གོ་ཐོས་བྱས་ན་ཁོ་རང་ཚོ་བོད་སྨན་མཆོད་མཁན་མང་པོ་འདུག་ད་ཁ་ཤས་ཀྱིས་ཡང་འགེངས་ཤོག་འདི་བརྒྱངས་དང་མ་བརྒྱངས་བྱེད་དུས་ཙམ་པ་ལ་ཉམས་ཞིབ་ལས་དུས་ཙམ་པ་ཡིག་ཆ་ཅིག་བརྒྱུད་ནས་ཁ་གྲག་དུས་ངེད་ཀྱིས་ཞེ་དྲག་ཞུ་ད་ཡིན་ནའི། རྗེས་ནས་ད་རྒྱ་གར་ནང་ལོགས་ལ་གི་དེ་འདྲས་ཀྱི་ནད་པ་བྱུང་བ་དང་ལྷག་པར་དུ་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ནད་པ་དེ་འདྲས་མང་ཉུང་ལ་མ་ལྟོས་པའི་རིམ་པས་རིམ་པས་ཡོང་དུས་ཙམ་པ་ལ་ད་དེ་སྨན་རྩིས་ཁང་གི་ཁྱབ་ཁོངས་ཀྱི་སྨན་ཁང་མང་པོ་ཡོད་དུས་ཙམ་པ་ལ་ང་ཚོ་གི་ད་ནད་པ་མང་པོ་ཞིག་གསོ་སྨན་མཆོད་དུས་ཙམ་པ་ལ་ད་སྤྱིར་བཏང་ཕྱི་རྒྱལ་ལ་ད་ལྟ་བར་དུ་བོད་མིའི་སྒྲིག་འཛུགས་ཀྱི་གྲངས་ཐོ་དེ་ལ་ལྟ་དུས་ཙམ་པ་ལ་213་ཞིག་འདུག་ར། ནད་པ་དེ་འདྲས་འདུག་ང་ཚོ་རྒྱ་གར་ནང་ལོགས་ལ་226་འདུག་ཡིན་ནའི་རྒྱ་གར་ནང་ལོགས་ལ་ནད་པ་226་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་གྲངས་ཐོ་གཞིར་བཟུང་བྱས་ན་ང་ཚོ་བོད་སྨན་མཆོད་མཁན་གྱི་འདི་ག་རེ་ད་ལྟ་བར་དུ་ལ་ནད་པ་220་ཚ་ཚ་ཞིག་འདུག་བྱས་ཙང་བོད་སྨན་ད་རྐང་ཁ་ཤས་ཤིག་མི་ཞིག་མཆོད་ཀྱི་ཡོད་རེད། ཡིན་ནའི་འདིའི་ནང་ལོགས་ལ་ཡང་རྒྱ་གར་21་ཞིག་ཡོད་རེད། ད་འདི་ཚོ་ཚང་མ་ལ་ང་ཚོ་གི་ཞིབ་འཇུག་འགྲོ་བཞིན་པ་རེད། འགེངས་ཤོག་འདི་རྒྱང་གི་ཡོད་རེད། ད་ལྟ་ཁ་ཤས་གསོ་སྨན་མཆོད་བཞིན་པ་རེད། ཁ་ཤས་མཆོད་ ཚར་ནས་ཨ་ནི་ཁོ་རང་ཚོ་གི་ད་དྲག་སྐྱེད་སེང་དྲག་བྱུང་ནས་ང་ཚོ་ལ་ཡ་འགེངས་ཤོག་འབྱོར་བའི་གི་མང་པོ་ཡོད། ད་ཡིན་ནའི་ངེད་ཀྱིས་དེ་ལ་སྡོམ་འདི་ཞུ་ཐུབ་ཡ་ཡོད་མ་རེད། ག་ཅི་ན་སྡོམ་འདི་ཉམས་ཞིབ་ལ་འགོར་ཆེན་པོ་དང་དུས་ཚོད་འགོར་རེད། ད་ཡིན་དུས་ཡང་དཔྱད་འབྲས་དབྱེ་ཞིབ་ཀྱི་ཐོག་ནས་སྡོམ་ཅིག་རྒྱག་དུས་ཙམ་པ་ལ་སྤྱི་ཡོངས་ཀྱི་སྡོམ་འདི་མཇུག་མ་ལ་ཐོན་ཡོང་དུས་ཙམ་པ་ངས་གྲུབ་དོན་འདི་དེ་ལ་ཞུ་ཐུབ་པ་མི་འདུག་ཡིན་ནའི་ཧང་སང་ཡ་གི་ཕན་སྐྱེད་ཡག་པོ་དང་དེ་གསོ་སྨན་མཆོད་མཁན་ཧང་སང་ཡ་གི་མང་པོ་འདུག་ལབ་ནས་དེ་འདྲ་ཞིག་ཞུ་ཡ་ཡིན་ད། ལགས་སོ་ལགས་སོ། ཨ་ནི་དེ་ནས་ད་ལྟ་ཨེམ་ཆི་ལྷུན་གྲུབ་རྡོ་རྗེ་ལགས་བཀའ་འདྲི་ཞུ་ཡ་དེ། ད་ཨེམ་ཆི་ལགས་མཚོན་པ་ཡིན་ན་ད་ལྟ་ད་ཅིག་ང་ཚོའི་བོད་མིའི་སྒྲིག་འཛུགས་ཀྱི་སྒོ་དབྱེ་ཟུར་བཀག་མི་སྒེར་སྣེ་ལེན་ཁང་ལ་ཡ་ད་ཅིག་མི་སྒེར་ཡོད་མཁན་ཚོ་ལ་ཡ་གཟིགས་ཞིབ་གནང་ཡ་དང་དེ་འདྲས་འདུག་བྱས་ཙང་དང་བླངས་ཕྱག་ལས་གནང་བཞུགས་པའི་འདུག་གནང་བཞུགས་ཤག་དེ་ནས་སོང་ཙང་འདི་འདྲས་ཀྱི་ཨེམ་ཆི་ལགས་ཉམས་མྱོང་བརྒྱུད་བྱས་ནས་ད་ལྟ་ཅིག་གི་ཏོག་དབྱིབས་རིམས་ནད་འདི་དང་འབྲེལ་བའི་ཐོག་ནས་ང་ཚོས་ཀྱི་བོད་སྨན་གནང་ཡ་དེ་ག་དུས་ཚོད་འགོ་བཙུགས་ཡོད་རེད། འདི་འདྲས་ཀྱི་བོད་སྨན་གནང་བ་འདི་བརྒྱུད་བྱས་ནས་ཨ་ནི་ཕན་ཐོགས་ཀྱི་ཅིག་ཆེ་ཆུང་རོ་དེ་ག་འདྲས་བྱུང་ཡོད་ན་ཨེམ་ཆི་ལགས་འདིའི་སྐོར་ལ་ཅིག་གསུང་རོགས་གནང་དང་། ཨ་ནི་ད་དེ་འདྲ་ང་ཚོ་གི་སྒོ་དབྱེ་ཟུར་བཀག་ཙམ་མ་ཡིན་པ། ཨ་ནི་བོད་སྨན་དེ་ལ་སྤྱི་བཏང་གི་ད་ལྟ་ང་ཚོ་གསོ་རིག་ལུས་ཟུངས་གསོ་བཅོས་ཀྱི་གསོ་སྨན་ཕུལ་ཡས་དེ་འགོ་བཙུགས་ད་སྤྱི་ཟླ་3་པའི་ཟླ་ཕྱེད་དེ་ལ་ནས་འགོ་བཙུགས་རེད། ཨ་ནི་ད་ལྟ་འདི་འགོ་བཙུགས་པ་དེ་ལ་ད་རིམ་པ་འདྲ་བོ་གཉིས་བྱུང་འདུག་ཕན་ཡོན་གྱི་སྒང་ལ་སྐད་ཆ་བཤད་པ་ན་ང་ཚོའི་གི་རྣམ་པ་འདྲ་བོ་གཉིས་སྒང་ནས་མ་བཤད་ན་ཡང་འགྲིག་ཡ་མེད་པ་འདྲ་བོ་ཆགས་ཡོང་གི་འདུག་གང་ཡིན་ཟེར་ན། དེ་གི་ད་ལྟ་ལུས་ཟུངས་གསོ་བཅོས་ཀྱི་ཨ་ནི་གསོ་སྨན་དེ་ཕུལ་ཡས་དེ་ཨ་ནི་གསུམ་ཆ་གཉིས་ཀྱི་འགྲོ་གྲོན་དེ་ད་དབུས་བོད་མིའི་སྒྲིག་འཛུགས་ནས་གནང་གི་ཡོད་རེད། ཨ་ནི་གསུམ་ཆ་གཅིག་དེ་ད་ང་ཚོ་བོད་ཀྱི་སྨན་རྩིས་ཁང་དུ་ཕུལ་བྱས་དེ་འདྲའི་ཆ་ལ་དེ་འདྲ་འགྲོ་བསྡད་པ་རེད། ད་དེ་འདྲ་བའི་གི་ནང་ལོགས་ལ་ཨ་ནི་ལྷག་པར་དུ་ལ་རིམ་པ་གཉིས་འདྲ་བོ་བཤད་པ་ཡིན་ན། གཅིག་ད་ང་ཚོ་སྒོ་དབྱེ་ཟུར་བཀག་རང་ལ་བཞུགས་མཁན་ལ་ང་ཚོ་གི་ལུས་ཟུངས་གསོ་བཅོས་ཕུལ་ཡ་གཅིག་ཡོང་གི་རེད། ཨ་ནི་འདི་རྣམ་པ་གཉིས་པ་འདི་ད་ལྟ་ང་ཚོ་གི་སྒོ་དབྱེ་ཟུར་བཀག་མ་ཡིན་པའི་དཔེ་བྱས་ན་ང་ཚོ་བོད་མི་ལོ་ན་རྒན་གྲས་རེད། མཆིན་ནད་དུག་ཐབས་ཀྱི་ནད་པ་རེད། ད་ག་ནང་བཞིན་གཅིན་སྙི་ཟ་ཁུ། ཨ་ནི་ཁྲག་རླུང་སྟོད་འཚངས་ཀྱི་ནད་ལ་སོགས་པའི་དེ་འདྲའི་ལ་ད་ང་ཚོ་གི་ལུས་ཟུངས་གསོ་བཅོས་གསོ་སྨན་དེ་རིན་མེད་ཐོག་ལ་ཕུལ་བསྡད་ཡོད་རེད་པ། ད་དེ་འདྲའི་གི་ནང་ལ་ང་ཚོ་འདུག་སེ་ཕར་ཞིབ་འཇུག་བྱེད་དུས་ཙམ་པ་ལ། ཨ་ནི་ལྷག་པར་དུ་ད་ལྟ་སྒོ་དབྱེ་ཟུར་བཀག་ནང་ལ་བཞུགས་བསྡད་པ་ལ་ད་ང་རང་ཤར་རྒྱག་མ་འབྲེལ་བ་ཡོད་དུས་ཙམ་པ་ལ་ཁོང་ཚོ་གི་ད་ལྟའི་ཕན་ཡོན་དེ་ལ། ཐོག་མ་དེ་ལ་ཅིག་བོད་སྨན་དེ་མཆོད་བསྡད་པ་ཡིན་ན་ཁོ་རང་ཞལ་ལག་ཚོ་ཡག་པོ་མཆོད་ཐུབ་ཀྱི་འདུག་གསུང་གི་འདུག་ད་དེ་བྱེད་དུས་ཙམ་པ་ལ་ང་ཚོ་ཡིན་ན་ད་ཕོ་བ་ཟེར་བ་ར་ཕོ་བ་གི་འཇུ་བྱེད་ཀྱི་མ་ལག་འདི་ལ་ཨ་ནི་ཅིག་ཕན་ཐོགས་ཞེ་དྲག་ཐོགས་ཡོད་པའི་རྣམ་པ་ཐོན་ཡོང་གི་ཡོད་རེད། ཨ་ནི་དེའི་སྒང་ལ་ཁོ་རང་ཚོ་ད་ལྟ་དཔེ་ཆ་ང་ཚོ་ཆམ་པ་ད་ཆམ་པ་དེ་འདྲ་རྩ་བའི་ཙམ་ནམ་རྒྱུན་རྒྱག་བསྡད་ཀྱི་འདུག་ཁ་སང་ར་ད་ནད་པ་དེ་འདྲ་གཉིས་གསུམ་ཅིག་བྱུང་སོང་། ཚ་བ་ཏོག་ཙམ་འཕར་ཡ་དང་ཆམ་པ་རྒྱག་ཡ་དང་དེ་ཚོ་ལ་ང་ཚོ་གི་ད་ལྟ་མང་སྦྱོར་ཡོད་རེད། དེའི་ནང་ལ་རིན་ཆེན་མང་སྦྱོར་ཆེན་མོ་ཡོད་དུས་ཙམ་ལ་དེ་ཅིག་ང་ཚོ་འདུག་སེ་ཕུལ་ཡ་བྱུང་ཚེ་མང་ཆེ་ལ་ནི་ཚ་བ་དེ་ཚོ་ལམ་སང་འཇགས་ཡ་དང་གཟུགས་པོ་དེ་ཚོ་ཡང་པོ་ཆགས་ཡ་དེ་འདྲའི་གི་རྣམ་པ་ཅིག་ཡོང་བསྡད་ཀྱི་འདུག་ད་དེ་ནས་ཨ་ནི་ང་ཚོ་གི་གསུམ་པ་དེ་ལ་ད་ལྟ་ཁོ་རང་ཚོ་དེ་ཚོ་དགོང་དག་ཏུ་གཟིམ་དེ་ཚོ་ཡག་པོ་ཁུག་འདུག་ཟེར་བ་དང་གཉིད་དེ་ཚོ་ཡག་པོ་ཁུག་ཐུབ་ཀྱི་འདུག་ཟེར། ཁ་སང་ནད་པ་མང་པོ་ཅིག་གིས་ད་མར་སླེབས་དུས་དངོས་གནས་ཁོ་རང་ཅིག་དངངས་སྐྲག་དང་ཞེད་སྣང་དང་དེ་འདྲ་ཡོད་དུས་ཙམ་པ་ལ་མར་ཕེབས་དུས་ཙམ་པ་ལ་ལྷག་པར་དུ་ང་ཚོ་དགོང་དག་གི་གསོལ་སྨན་དེ་བྱས་ན་ཞེ་དྲག་གི་གཉིད་ཡག་པོ་ཁུག་ཡག་གི་རེ་བ་དང་གཅིག་བྱས། ཨ་ནི་དེ་དང་མཉམ་དུ་ལ་ཁོ་རང་ཚོ་ཁ་ཚོ་སེམས་ཀྱི་ད་ང་ཚོ་དེ་ཟེར་བ་ར་སྣང་བ་ཟེར་བ་ར་དེ་ཡང་དཔེ་གུ་ཡངས་པོ་བྱས་ལྷོད་ལྷོད་ཆགས་ཡ། འདི་འདྲའི་གི་ད་ཕན་ཐོགས་ཞེ་དྲག་གི་ཡག་པོ་ཡོང་གི་འདུག་ད་ལྟ་ང་ཚོ་གསོལ་སྨན་ཙམ་མ་རེད། སྤྱིར་བཏང་གི་ཁོ་རང་ཚོ་ཡང་དེ་མར་ལ་ང་ཚོ་ད་ལྟ་རྟོག་བྱེད་མཁན་སྨན་པ་དང་སྨན་པ་ཡོད་རེད། སྨན་ཞབས་ཡོད་རེད། འདི་འདྲའི་ཅིག་ཡོད་པ་ཙམ་གྱིས་ད་རེ་བ་དྲག་སྤྱོད་ཀྱི་རྣམ་པའི་སྒང་ནས་ཅིག་གི་ཁོ་རང་ཚོ་ལྷོད་ལྷོད་ཡོང་ཡ་འདི་འདྲའི་གི་ཅིག་ཡོང་གི་འདུག་ཟེར་གྱི་འདུག་ཨ་ནི་དེ་དང་མཉམ་དུ་ལ་ད་ལྟ་ང་ཚོ་གི་ད་སྒོ་དབྱེ་ཟུར་བཀག་ལ་མ་ཡིན་པའི་གི་ད་བོད་མི་སྤྱི་ཡོངས་ལ་ད་ལྟ་གོང་དུ་ཞུས་པ་ནང་བཞིན་ཁོང་ཚོ་ལ་གསོལ་སྨན་ལུས་ཟུངས་གསོ་བཅོས་གསོལ་སྨན་དེ་ང་ཚོ་ཕུལ་ཏེ་ད་དེ་འདྲའི་སྒང་ལ་ངེད་ཀྱིས་མི་ཁ་ཤས་ལ་དེ་འདྲའི་བཀའ་འདྲི་དེ་འདྲ་ཞུ་རྒྱུ་བྱུང་། ཨ་ནི་གསོལ་སྨན་དེ་མཆོད་བྱས་ད་ཁྱེད་རང་ཚོ་ལ་ཕན་ཡོན་འདྲ་ག་འདྲ་འདུག་ཡོང་གི་འདུག་སོང་། ཁོ་རང་ཚོ་ཡིན་ན་ད་དེ་གི་ཕན་ཡོན་འདི་ད་འདྲ་བོ་འདྲ་བོ་གསུངས་ཡོང་གི་འདུག་བ། དེ་འདྲའི་སྒང་ལ་ཅིག་ཕོ་བའི་མེ་དྲོད་སྐྱེ་ཡ་རེད། ཞལ་ལག་དང་ག་བརྗེ་ཡ་རེད། གཉིད་ཡག་པོ་ཁུག་ཡ། གཟུགས་པོ་ལྷོད་ལྷོད་ཡོང་ཡ། སེམས་ཀྱི་ཅིག་གི་དེ་ཚོ་གུ་ཡངས་ཡོང་ཡ་ལ་དེ་འདྲའི་གི་ཚོ་ཐོག་ལ་ནི་དེ་ཕན་ཐོགས་ཞེ་དྲག་འདུག་དེ་གསུང་གི་འདུག་ལགས། ལགས་སོ་ལགས་སོ་ལགས་སོ། ཨ་ནི་འདི་ནས་ད་ལྟ་ད་ཨེམ་ཆི་རིན་ཆེན་བཟང་མོ་ལགས་ང་བཀའ་འདྲི་ཞུ་ཡ་གཅིག་ལ། ད་ལྟ་ད་འཛམ་བུ་གླིང་ཁྱོན་ཡོངས་ནང་ལ་ཡ་ད་ཅིག་ཏོག་དབྱིབས་གཉན་རིམས་འདི་ད་ཁྱབ་སྤེལ་བྱུང་བྱས་ད་2019འི་ཟླ་གཞུག་འདི་བ་ནས་བྱས་བྱས་ད་དུས་ཡུན་རིང་པོ་ཕྱིན་པ་རེད་དེ། ཡིན་ནའི་ད་ལྟ་ད་ཅིག་སྨན་དང་དེ་འདྲའི་བཟོ་སྐྲུན་མ་ཐུབ་པའི་འདུག་སེ་ལྷག་བསྡད་ཡོད་རེད། ད་ག་ནང་བཞིན་གཉན་རིམས་འདི་ལ་ཡང་ངོས་འཛིན་བྱེད་སྟངས་རོགས་ད་ཁ་ཅིག་གིས་ཡང་དེའི་རླུང་ཁམས་ནང་ལ་ཡོད་རེད་ཟེར་ཡ་སོགས། ཡང་འགའ་ཤས་ལ་ཡང་ད་ཅིག་ནད་རྟགས་ད་ཆམ་པ་རྒྱག་ཡ་ཚ་བ་འབར་ཡ་དེ་འདྲའི་ནད་རྟགས་ཡོད་པ་སོང་ན། ཡང་མི་དཀྱུས་མའི་ནང་ལ་ནད་རྟགས་རྩ་ནས་མེད་མཁན་ལ་ག་རེ་ཟེར་དགོས་རེད། ད་ནད་དུག་དེ་འགོས་བསྡད་པ་དེ་འདྲའི་གནས་སྟངས་མང་པོ་ཅིག་ཡོང་གི་ཡོད་དུས་ངོས་འཛིན་དང་ཅིག་འདི་འདྲ་ལ་ཡང་འགྱུར་བ་མང་པོ་ཅིག་འགྲོ་བསྡད་པའི་གནས་སྟངས་བྱུང་གི་འདུག་དེ་འདྲ་སོང་ཙང་བོད་ཀྱི་གསོ་བ་རིག་པའི་གི་ཐོག་ནས་ད་ཅིག་ནད་རིམས་འདི་འདྲས་ཀྱི་འགྱུར་བ་འདི་ལ་ཡ་ཅིག་འགྲོ་སྟངས་འདི་ལ་ཡ་ངོས་འཛིན་གནང་སྟངས་ག་འདྲས་ཡོད་རེད། ཡང་ང་ཚོའི་གསོ་བ་རིག་པའི་ཐོག་ནས་འདི་འདྲས་ཀྱི་འགྱུར་འགྲོས་ཕྱིན་པ་འདི་ལ་གཞིགས་པའི་གི་ཡང་སྨན་གནང་ཡ་འདི་འདྲས་ཡོད་རེད། ད་གསོ་བ་རིག་པའི་ཐོག་ནས་འདི་ལ་ངོས་འཛིན་དང་སྨན་སྤྲད་སྟངས་ག་འདྲས་ཡོད་རེད། འདི་འདྲ་རེད། ད་སྤྱིར་བཏང་ནི་ང་ཚོ་གི་སྨན་བཅོས་ཀྱི་ལྟ་གྲུབ་ཅིག་ཡོད་ར། ང་ཚོ་བོད་སྨན་གྱི་སྨན་བཅོས་ཀྱི་ལྟ་གྲུབ་དང་ཕྱི་ལུགས་ཀྱི་སྨན་བཅོས་ཀྱི་ལྟ་གྲུབ་གཉིས་དེ་ཁག་ཁག་ཅིག་ཡོད་རེད། ང་ཚོ་བོད་སྨན་གྱི་སྨན་བཅོས་ཀྱི་ལྟ་གྲུབ་དེ་དངོས་གནས་ངོ་མཚར་ཅན་ཞིག་རེད། ག་ཅི་ལབ་ན་ནད་པ་ག་འདྲས་ཅིག་ཡིན་པ་ཡིན་ནའི་སྨན་བཅོས་བྱེད་པའི་སྐབས་ལ་ང་ཚོ་གི་ཆོས་བཅུ་ལབ་ནི་མི་གི་ལོ་ན་གཅིག་བྱས་ར། ཨ་ནི་ཕོ་མོ་དང་ཨ་ནི་ན་ཚ་ཁོ་རང་གི་རང་བཞིན་དང་མི་ལ་རང་བཞིན་ཡོད་རེད། ང་རང་ཚོ་མིའི་རང་བཞིན་ཡོད་རེད། ཨ་ནི་དུས་ཚོད་ཀྱི་འགྱུར་བ་དང་ར། སྔ་དགོང་དང་དེ་འདྲས་ལ་རླུང་དང་མཁྲིས་པ་བད་ཀན་དེ་གས་དེ་ཡར་འཕེལ་རིམ་དང་དེ་འདྲས་མང་པོ་ཞིག་ལ་ཆོས་བཅུ་ལ་གཞི་བཞག་ནས་ང་ཚོ་གི་སྨན་བཅོས་སྨན་བཏང་ཡོང་དུས་ཨ་ནི་ང་ཚོ་གི་འབུ་དེ་གི་དབྱེ་བ་དང་འབུ་དེ་གི་དབྱིབས་གཟུགས་ལ་འགྱུར་བ་ཐེབས་དང་མ་ཐེབས་ལ་ང་ཚོ་ལ་ཞེ་པོ་ཞེ་པོ་ཁྱད་པར་འགྲོ་གི་མ་རེད། ལྷག་པར་དུ་ད་ལྟའི་གི་ཏོག་དབྱིབས་གཉན་རིམས་19གི་སྨན་བཅོས་ཀྱི་ཐོག་ལ་ཞུ་བ་ཡིན་ན། ང་ཚོས་ཆོས་བཅུ་དེ་གཞི་བཞག་པའི་ཐོག་ནས་ཨ་ནི་ད་ལན་གྱི་ཏོག་དབྱིབས་གཉན་རིམས་19དེ་གི་ད་དེ་གནོད་སྐྱོན་བཏང་ས་གཙོ་བོ་དེ་དབུགས་འབྱིན་རྔུབ་ཀྱི་མ་ལག་ཡིན་དུས་ཙམ་པ་ལ་ཨ་ནི་གློ་བ་ལ་ང་ཚོས་ཀྱི་ད་ཕར་དམིགས་སུ་བཀར་ནས་ཨ་ནི་གློ་བ་གསོ་ཡས་དང་གློ་བའི་གི་བྱེད་ལས་ཡག་པོ་བྱ་ཡས་དང་ཨ་ནི་འཁོར་རྒྱུག་ཡག་པོ་བྱ་ཡས་དང་ལྷག་པར་དུ་ད་ལྟ་གོང་ལ་སྨན་པ་གིས་གསུངས་པ་ནང་བཞིན་འདི་གི་རྐྱེན་པས་ཀྱི་རླུང་འཕེལ་བ་དང་རླུང་འཕེལ་གྱི་ཡོད་པ་ཡིན་ན་ཨ་ནི་སེམས་འཚབ་ཡོང་ཡས་དང་དངངས་འཚབ་དང་གཉིད་དང་མ་ཁུག་ཡས་དེ་འདྲས་ཡིན་དུས་ཙམ་པ་ལུས་སེམས་གཉིས་ཆ་སྤྱི་ཡོངས་ཀྱི་ང་ཚོ་གི་ཐོག་ནས་སྨན་བཅོས་ཅིག་བྱེད་ཡོང་དུས་ཙམ་པ་ལ་ང་ཚོའི་གི་འབུ་དེ་ཡི་ཁྱད་ཆོས་དེ་ལ་ལྟ་གི་རེད་མ་གཞི་ཁོ་དབྱིབས་གཟུགས་དང་འགྱུར་བ་ཐེབས་དང་མ་ཐེབས་དང་ཁོ་ཅིག་ག་རེ་ཅ་དངོས་ཀྱི་སྒང་ལ་གནས་མ་གནས་ད་ད་ལྟ་རླུང་གི་སྒང་ལ་ད་ད་ལྟ་ངའི་ཤེས་རྟོགས་བྱས་ན་རླུང་གི་སྒང་ལ་ད་ད་ལྟ་གནས་ཀྱི་ཡོད་མ་རེད། གལ་སྲིད་རླུང་ནང་ལོགས་ལ་གནས་ཀྱི་ཡོད་ན་ད་ཧང་སང་ཡས་ཀྱི་ཁྱབ་གདལ་འགྲོ་ད་ཅ་དངོས་སྒང་ལ་མང་པོ་ཞིག་བསྡད་ཀྱི་འདུག་དེ་འདྲས་ཀྱི་ང་ཚོ་ལ་ཞེ་པོ་ཞེ་པོ་ང་ཚོ་གི་ཁྱད་པར་འགྲོ་གི་མ་རེད། ང་ཚོ་གི་ནད་དང་ན་ཚ་དེ་ག་རེ་རེད་དོ། ཨ་ནི་རླུང་རེད་བ། ལུས་པོ་གི་འཁོར་རྒྱུག་དང་ཨ་ནི་ཕོ་བ་ད་ལྟ་ཨེམ་ཆི་ལགས་ཀྱིས་གསུངས་པ་ནང་བཞིན་ཕོ་བ་གི་མེ་དྲོད་དེ་ཚོ་ཡག་པོ་བྱས་ན་ཞལ་ལག་ཡག་པོ་འཇུ་གི་རེད། ཞལ་ལག་ཡག་པོ་འཇུ་བ་ནང་བཞིན་གཟུགས་པོའི་སྤྱི་ཡོངས་ནང་ལོགས་ལ་བགོ་འགྲེམས་དེ་ཚོ་ཡག་པོ་བྱེད་ཡོང་དུས་ཨ་ནི་གཞི་ནས་ང་ཚོ་གི་ད་དྭངས་སྟོབས་ལབ་དེ་ཕྱི་ལུགས་ནས་ཞུ་བ་ཡིན་ན་ཨ་ནི་ཨི་མུ་ནི་ཊི་ལབ་དེ་ཆགས་ཀྱི་ཡོད་ཙང་། དེ་འདྲས་ཀྱི་གཞི་བརྩིས་ནས་ང་ཚོ་སྨན་བཅོས་བྱེད་ཀྱི་ཡོད་ཙང་། ང་ཚོ་ལ་འབུ་དེ་གི་དབྱིབས་གཟུགས་ཀྱི་ཁྱད་པར་འགྲོ་གི་ཡོད་དུས་ང་ཚོ་སྨན་དེ་འགྱུར་བ་གཏང་དགོས་ཡ་གི་དམིགས་བསལ་ཁྱབ་ཀྱི་མ་རེད། ད་ཡིན་པ་ཡིན་ནའི་དུས་ཚོད་ཀྱི་འགྱུར་བ་དང་ན་ཚ་གི་འགྱུར་བ་དང་ཡང་ནད་པ་རང་བཞིན་གྱི་ནད་པའི་གི་གཟུགས་སྟོབས་དང་དེ་ཚོ་ལ་ལྟ་ནས་སྨན་བརྗེ་པོ་རྒྱག་དགོས་ཡ་དེ་གནས་ཚུལ་ཆགས་ཀྱི་རེད་ལབ་ནས་ཞུ་ཡ་ཡིན། ལགས་སེ། ཨ་ནི་དེ་ནས་ད་ལྟ་ཨེམ་ཆི་ལྷུན་གྲུབ་རྡོ་རྗེ་ལགས་ང་བཀའ་འདྲི་ཞུ་ཡ་གཅིག་འདི། ད་ད་ལྟ་ང་ཚོ་འདི་འདྲས་ཀྱི་ཏོག་དབྱིབས་རིམས་ནད་འགོས་བསྡད་པའི་གི་ནད་པ་གང་ཟག་གཅིག་ལ་ཡ་ད་ང་ཚོའི་གི་བོད་སྨན་འདི་གཅིག་སྤྲད་ཡ་འདི་དུས་ཡུན་རིང་ལོས་གནང་གི་ཡོད་རེད། ཨ་ནི་ཨེམ་ཆི་ལགས་ཀྱི་ཉམས་མྱོང་གི་ཐོག་ནས་འདི་འདྲས་ཀྱི་ནད་ཡམས་འགོས་བསྡད་པ་དེ་ད་ལྟ་བར་དུ་གཅིག་འདི་དྲག་ཡ་ཟེར་བ་རེད། ད་འདི་ནེ་གེ་ཊིབ་ཆགས་ཡ་ལ་ཡ་གཅིག་དུས་ཡུན་ག་ཚོད་ཙམ་ཞིག་འགོར་བ་རེད་ལགས། ད་ད་ལྟ་ང་རང་གི་ཉམས་མྱོང་ལ་བྱས་པ་ཡིན་ན་ད་ད་ལྟ་ང་ཚོ་གི་འགོག་དབྱེ་ཟུར་བཀག་ནང་ལ་ཡོད་བསྡད་པ་འདི་ད་ཕལ་ཆེར་མི་500་ཚང་མ་ཙམ་ཅིག་འདུག་སླེབས་བསྡད་ཡོད་རེད། འགོག་དབྱེ་ཟུར་བཀག་ད་ང་རང་ཚོ་ལྷག་པར་དུ་རྡ་རམ་ས་ལ་གཡས་གཡོན་ལ་དེ་བྱས། དེའི་ནང་ལ་ད་ང་ཚོ་གི་ད་ལྟ་ཕར་ཅིག་ནད་པ་ཐོན་བཞག་པ་དེ་རྩ་བའི་ད་གཉིས་ཙམ་ཅིག་བྱུང་ཡོད་རེད། ད་ཁོ་རང་ཚོ་གི་བརྒྱུད་རིམ་བྱས་ཨ་ནི་ད་ག་ནང་བཞིན་ཕྱོགས་མཐའ་ཁག་ལ་ད་ང་ཚོ་གི་ཏོག་དབྱིབས་ཀྱི་གཉན་རིམས་ནད་ཕོག་བསྡད་པ་དེ་མང་པོ་གྲངས་མང་པོ་ཅིག་བྱུང་ཡོད་རེད། ད་དེ་སྤྱི་ཡོངས་ཀྱི་ང་ཚོ་གི་ཞིབ་འཇུག་ཅིག་བྱས་འདུག་ལྟ་དུས་ཙམ་པ་ལ་རྩ་བའི་གི་ད་ནད་རྟགས་ཅིག་ག་རེ་བོད་སྨན་ཕུལ་བྱས་བོད་སྨན་གྱི་གསོལ་སྨན་དེ་ཕུལ་བྱས་ད་ནད་དྲག་ཡ་དེ་ཉི་མ་དེ་ཕལ་ཆེར་རྩ་བའི་གི་ད་ཉི་མ་7ནས་15ཙམ་ཅིག་བཞག་ན་འགྲིག་གི་འདུག་ད་ཡིན་ན་7ནས་འགའ་ཤས་ལ་10ཙམ་དགོས། ད་དེ་གཅིག་གི་ཁྱད་པར་འགྲོ་སྤྱི་བཏང་གི་སྤྱི་ཡོངས་ཁོ་རང་བྱས་ན་ད་ང་ཚོ་ཉི་མ་10བཞག་ན་འགྲིག་གི་འདུག་གང་ཙམ་ད་དེ་ཁྱད་པར་དེ་ཏོག་ཙམ་འགྲོ་དགོས་རྒྱུ་མཚན་གཙོ་བོ་དེ་ག་རེ་ཆགས་ཡོད་འདུག་ཟེར་ན། ད་ལྟ་ང་ཚོ་དེ་ནད་པ་དེ་ཏོག་དབྱིབས་གཉན་རིམས་19ནད་གཞི་ཕོག་བསྡད་པའི་གི་མི་དེ་ལ་ནད་རྟགས་ཡོད་མེད་ཀྱི་ཡང་ཁྱད་པར་ཤུགས་ཆེན་པོ་ཞེ་པོ་ཞིག་འགྲོ་གི་འདུག་བ། ད་ད་ལྟ་ང་ཚོ་གི་འགའ་ཤས་ལ་ནད་རྟགས་ཅི་ཡང་མེད་བསྡད་པ་ཡོང་གི་འདུག་འགའ་ཤས་ལ་ནི་ནད་རྟགས་ཨ་ནི་ཕྲ་ལ་ཕྲན་བུ་ཡོད་བསྡད་པ། འགའ་ཤས་ནད་རྟགས་ཤུགས་ཆེན་པོ་ཡོད་བསྡད་པ། གང་ལྟར་རེད། ད་རིམ་པ་གསུམ་བཞི་ཅིག་སྒང་ནས་འདུག་ཕུལ་དུས་ཙམ་པ་ལ་གསོལ་སྨན་དེ་ད་ལྟ་གོང་དུ་ཨ་ནི་སྨན་རམས་པ་རིག་འཛིན་བཟང་མོ་ལགས་ཀྱིས་གསུངས་པ་ནང་བཞིན་བྱས་ནས་གསོལ་སྨན་དེ་ཁོ་ནད་རྟགས་དང་སོ་སོ་གི་ལུས་པ་དང་ཆོས་བཅུ་ཟེར་བ་དེ་འདྲའི་ལ་གང་ཚོད་ཀྱི་གཞི་བྱས་གསོལ་སྨན་དེ་མ་ཕུལ་རང་ཕུལ་ཆགས་བསྡད་ཡོད་ར། ད་ལྟ་དེའི་གསོལ་སྨན་ཕུལ་ཡས་དེ་ནི་ལུས་ཟུངས་གསོ་བཅོས་ཀྱི་གསོལ་སྨན་དེ་ཏོག་ཙམ་མ་འདྲ་བ་བྱས་ནས་ཡོང་གི་རེད། ད་ལུས་ཟུངས་གསོ་བཅོས་ཀྱི་གསོལ་སྨན་ད་ག་རང་ང་ཚོ་ཕུལ་བཞག་ཡོད་ན་ད་གལ་སྲིད་ནད་པ་ཅིག་ཐོན་པ་ཡིན་ན་དེ་ལ་ང་ཚོས་ཀྱི་སྐད་ཆ་དྲིས་རེད། ནད་རྟགས་དྲིས་རེད། དེ་འདྲ་བྱས་ནས་ད་གང་ལྟར་ཡང་ད་ནད་རྟགས་མེད་པའི་གི་རིགས་སུ་གྱུར་བ་ལ་ད་ང་ཚོས་ཀྱི་ཉི་མ་7ནང་ལ་ཆ་ཚང་འདྲ་བོ་ཅིག་སེམས་ཐག་ཡོང་གི་འདུག་ར། ད་དེའི་སེམས་ཐག་ཡོང་ཡས་ད་ང་ཚོ་དཔང་རྟགས་གཙོ་བོ་དེ་དང་པོ་ཁོང་ཚོ་བརྟག་དཔྱད་བྱས་ཏེ་ནད་ཚ་དེ་ཕོག་ཤག་ཟེར་དེ་གི་རྗེས་དེའི་རྗེས་ནས་ཁོང་ཚོ་གི་ཉི་མ་7གྱི་རྗེས་ནས་བརྟག་དཔྱད་བྱེད་དུས་ན་ཚ་མེད་པ་དེ་ཁོང་ཚོ་དཔང་རྟགས་ཀྱི་ཡི་གེ་ཅིག་ཡོད་ར། སྨན་ཁང་ང་ཚོ་མར་སྟོན་བཞག་རྒྱུ་དེའི་སྒང་ནས་ང་ཚོ་གི་ད་ཁ་གྲག་པའི་ཆགས་ཡོང་གི་རེད། ད་ནད་རྟགས་ཡོད་པ་དེ་རིམ་པ་གཉིས་པ་དེ་ལྷག་པར་དུ་དེ་འདྲ་འགའ་ཤས་ལ་མིད་པ་ཚབ་ཤ་རྒྱག་གི་འདུག་ཨ་ནི་འགའ་ཤས་ཏོག་ཙམ་གློ་སྐམ་པོ་རྒྱག་ཡས། ཡིན་ནའི་འགའ་ཤས་ལ་ཚ་བ་ཡང་ཏོག་ཙམ་འཕར་ཡོང་གི་འདུག་ག་རེ་ཟེར་ན་ད་ང་ཚོ་གི་ཏོག་དབྱིབས་གཉན་རིམས་ཕོག་བསྡད་ཀྱི་ནད་པ་དེ་ཚོ་ལ་ང་ཚོ་གི་ཉི་མ་ཉི་མ་ལ་ཁོང་ཚོ་གི་ཞོགས་པ་དང་དགོང་དག་གི་ཚ་གྲང་དེ་ལྟ་གི་ཡོད་རེད། དེའི་མཉམ་པོ་ལ་ང་ཚོ་ཁོང་ཚོ་ཁ་པར་བརྒྱུད་བྱས་འབྲེལ་བ་བྱས་བྱས་ཁྱེད་རང་གི་གནས་སྟངས་ག་འདྲས་འདུག་དེ་ཚོ་ཤེས་རྟོགས་བྱེད་དུས་ཙམ་པ་ལ་མང་ཆེ་ལ་ད་ད་ལྟ་ཅིག་མིད་པ་ཚ་ཡ་དང་སྣ་ཆུ་ཐོན་ཡ་དང་འགའ་ཤས་གློ་སྐམ་པོ་རྒྱག་ཡ་འགའ་ཤས་ཏོག་ཙམ་ཚ་བ་འཕར་ཡ་རེད། ད་དེ་ཚོའི་གི་རིགས་སུ་ལ་ཡང་ང་ཚོ་གསོལ་སྨན་ཡིན་ན་ཏོག་ཙམ་ཤུགས་ཆེན་པོ་མ་བཏང་རང་བཏང་འགྲོ་མཁན་དེ་ཡོད་ར། ད་དེ་འདྲའི་གི་གྲས་ལ་ཡང་ཉི་མ་ཁོ་ཉི་མ་10་འདྲ་བོ་ཅིག་ཡོད། 10་དེ་འདི་ན་ཁོ་རང་འགྲོ་ཡོང་གི་ར། ད་འདི་ལས་ཚབས་ཆེ་ཏོག་ཚབས་ཆེ་དེ་འདྲ་བྱུང་བ་ཡིན་ན་ད་དེ་ཚོ་ལ་ང་ཚོ་ཉི་མ་15་ཙམ་གསོལ་སྨན་དུ་ཕུལ་བཞག་གི་ཡོད་རེད། ལྷག་པར་དུ་ཚ་བ་ཤུགས་ཆེན་པོ་འཕར་ཡ་དང་དེ་འདྲ་བྱས། ད་འདི་ལས་བརྒལ་བའི་ཡང་ཅིག་གི་དབུགས་བཏང་མ་ཐུབ་ཡ་དང་དེ་ཛ་དྲག་གི་གནས་སྟངས་འདི་འདྲ་ཆགས་པ་ཡིན་ན་ཕྱི་ལུགས་ཀྱི་ང་ཚོ་མྱུར་སྐྱོབ་སྨན་བཅོས་རང་དེ་བྱས་ཡོད། ད་གང་ལྟར་ཡང་མདོར་བསྡུས་ནས་ཞུས་པ་ཡིན་ན་ཁོ་སྤྱི་བཏང་གི་སྤྱི་ཡོངས་ཀྱི་བྱས་ན་ཉི་མ་10་གི་ནང་ལ་ད་ང་ཚོའི་གི་བོད་སྨན་ཅིག་ཕུལ་ན་ནི་ཏོག་དབྱིབས་གཉན་རིམས་ཕོག་བྱས་པ་དེ་དྲག་སྐྱེད་ཡོང་གི་འདུག་ཞུ་ཡིན་ལགས། ལགས་སོ་ལགས་སོ། ཨ་ནི་འདི་ནས་ད་ལྟ་ཨེམ་ཆི་རིན་ཆེན་བཟང་མོ་ལགས་ང་བཀའ་འདྲི་ཞུ་ཡས་འདི་བོད་སྨན་གྱི་ད་ཅིག་རིམས་ནད་ཐོག་ལ་ཡ་ད་ལྟ་གནང་བསྡད་ཡས་ཀྱི་སྨན་འདི་ལ་ཡ་ད་ཅིག་དམིགས་བསལ་ཁྱད་ཆོས་འདྲ་བོ་ཅིག་ག་རེ་ཡོད་རེད། ད་ནང་བཞིན་ཡང་འདི་རིམས་ནད་ན་ཡ་སྨན་འདི་ལ་དབྱེ་བ་འདྲ་བོ་ཕྱེ་བ་ཡིན་ན་དབྱེ་བ་ག་ཚོད་ཙམ་ཡོད་རེད། འདི་ད་ལྟ་བར་དུ་ད་ཅིག་སྨན་རྩིས་ཁང་གི་ངོས་ནས་ད་ཅིག་ད་ལྟ་རིམས་ནད་འདི་ཁྱབ་གདལ་བྱུང་བའི་རྗེས་ལ་སྨན་འདི་ཅིག་མང་ལོས་ཁྱོན་ཆེ་ལོས་རེ་ཅིག་བཟོས་གནང་ཡོད་ན། ད་དེ་འདྲ་རེད། ད་ལྟ་སྔོན་འགོག་གི་གསོ་སྨན་དེའི་ཁྱད་ཆོས་དེ་གཙོ་བོ་ང་ཚོ་གི་ལུས་སེམས་གསོ་བྱེད་ལབ་དུས་ཙམ་པ་ལ། བོད་སྨན་གྱི་ཁྱད་ཆོས་གཙོ་བོ་དེ་འདི་རེད་བ། ལུས་དང་སེམས་གསོ་བྱེད། ལུས་དང་སེམས་གཉིས་ཆ་གཅིག་ལ་གཅིག་བརྟེན་ཡོད་དུས་ཙམ་པ་ལ་གཉིས་ཀ་གསོ་ཡས་དེ་བྱེད་ར། ཨ་ནི་གཙོ་བོ་ཁྱད་ཆོས་གཅིག་ད་ང་ཚོ་གི་དང་སྟོབས་ལབ་དུས་ཕྱི་ལུགས་ཀྱི་ཨི་མུ་ནི་ཊི་དེ། གལ་སྲིད་ཨི་མུ་ནི་ཊི་དེ་ར་དང་སྟོབས་དེ་ཡག་པོ་བྱུང་བ་ཡིན་ན། ཨ་ནི་ན་ཚ་གི་འགོས་ཡས་ཀྱི་ད་གཉན་ཁ་གི་རིགས་དེ་ཚོ་ཚང་མ་ཅིག་མེད་པ་ཆགས་ཡོང་དུས་ཙམ་པ་ལ་ད་དེ་ཚོ་ལ་སྔོན་འགོག་ཐུབ་དུས། ད་འདི་ཡིན་ནའི་དང་སྟོབས་དེ་ལམ་སང་ར་ཅིག་རྡོག་རྡོག་ཅིག་སྐྱེ་དེ་འདྲ་ཡོད་མ་ར། དང་སྟོབས་དེ་ཁོ་བརྒྱུད་རིམ་མང་པོ་ཅིག་ནས་ཨ་ནི་དང་སྟོབས་དེ་སྐྱེ་དགོས་དུས། འདིའི་ནང་ལོགས་ལ་འབྲེལ་བ་བྱས་ཏེ་ད་ཕོ་བའི་གི་མེ་དྲོད་ར། ང་ཚོ་གི་གསོ་སྨན་ནང་ལོགས་ལ་ཕོ་བའི་མེ་དྲོད་གསོ་ཡས་གཅིག་ཡོད་རེད། ལྷག་པར་དུ་ང་ཚོའི་གི་ད་ལྟ་གི་ན་ཚ་འདི་ད་ད་ལྟ་ཏིས་ཅིག་འཇམ་ཡོད་རེད། མ་གཞི་ཐོག་མ་དེ་བ་ལ་ད་ང་ཚོའི་གི་ཏོག་དབྱིབས་གཉན་རིམས་19་གི་མིང་གོ་བ་ཙམ་གྱིས་མི་དེ་ཚོ་ད་འཁྲུག་ཐེབས་པས་ད་གཉིད་མ་ཁུག་པས་ད་རླུང་འཕེལ་ལས་དུས་ཨ་ནི་སེམས་འཚབ་ཡོང་ཡ་ཡིན་དུས་གཞི་ཡོད་དུས་ཙམ་པ་ལ་ད་འདི་མ་འདི་གི་དང་སྟོབས་དེ་ཚོ་ནི་མ་ཉམས་པ་བྱེད་ཀྱི་ཡོད་ཙང་ཨ་ནི་རླུང་གསོ་ཡས་ཀྱི་གསོ་སྨན་ཅིག་ཡོད་རེད། ལྷག་པར་དུ་ད་ལན་གྱི་ན་ཚ་དེ་གི་གཙོ་བོ་ད་དབུགས་འབྱིན་རྔུབ་ཀྱི་མ་ལག་ལ་གཏོར་སྐྱོན་ཞིག་གཏོང་གི་ཡོད་ཙང་དབུགས་འབྱིན་རྔུབ་ཀྱི་མ་ལག་ད་གློ་བ་དང་འབྲེལ་བའི་དེ་ཚོ་ཡར་གསོ་དགོས་དུས་ཨ་ནི་གློ་བ་ལ་དམིགས་ནས་གསོ་སྨན་ཅིག་ཡོད་རེད། ལྷག་པར་དུ་འཁོར་རྒྱུག་དང་དེ་ཚོ་ཡག་པོ་ཡོང་ཡ་ཆེད་དུ་ལ་ཨ་ནི་དེའི་ནང་ལོགས་ལ་རིན་ཆེན་རིལ་བུ་དེ་འདྲས་ཡོད་རེད། ཨ་ནི་དེའི་སྒང་ལ་ད་དེའི་གཉན་ཁ་ཤུགས་ཆེན་པོ་ཅིག་ཡོང་རྒྱུ་དུས་ཙམ་པ་ལ་ཡང་སྨན་དུས་གཅིག་ཨ་ནི་འདི་མར་གཉན་འཇོམས་གཉན་ཁ་མར་འཇོམས་ཡས་དང་དེ་འདྲའི་གི་ཁྱད་ཆོས་མང་པོ་ཞིག་མཉམ་དུ་བསྡོམས་ཡོང་དུས་ཙམ་པ་ད་དེའི་དང་སྟོབས་སྐྱེ་ཡས་དང་ཨ་ནི་སེམས་འཚབ་དེ་ཚོ་ཉུང་དུ་བཏང་ཡས་དང་ཨ་ནི་ཞལ་ལག་གི་དང་ག་ཡག་པོ་བྱེད་ཡས་དང་དེ་འདྲའི་གི་ད་འདི་ནང་ལོགས་ལ་ཁྱད་ཆོས་མང་པོ་ཅིག་འདི་ནང་ལ་ཡོད་རེད་ར། ད་འདི་ནང་ལོགས་དབྱེ་བ་ག་ཚོད་ཡོད་རེད་ཞུ་དུས་ཙམ་པ་ལ་ད་ང་རང་གི་གོ་རྟོགས་ལྟ་དུས་ཙམ་པ་ལ་ད་འདིའི་ནང་ལོགས་ལ་དབྱེ་བ་ལབ་དུས་སྣ་ཁ་གཉིས་འདྲ་བོ་ཅིག་གོ་གི་འདུག་སྣ་ཁ་གཅིག་ནི་ང་ཚོ་འདིའི་ནང་ལོགས་ལ་ད་ལྟ་སྒོ་དབྱེ་ཟུར་བཀག་ལ་བསྡད་རྒྱུ་དེ་ཚོ་ལ་དབྱེ་བ་གཅིག་ཡོད་རེད་ར། དེ་འདྲས་ལ་ཡང་ཐུམ་སྒྲིལ་གཅིག་ཡོད་རེད། གཅིག་དེ་ཡང་ཕྱི་རྒྱལ་ཁག་ལ་ད་ལྟ་ཁང་ཁྱིམ་ཟུར་བཀག་ལ་བཞུགས་མཁན་ཁོ་རང་ཚོ་ལ་དམིགས་ནས་ཡང་གསོ་སྨན་ཅིག་ཡོད་རེད། ཨ་ནི་ཁོ་རང་ཚོ་ཁ་ཅིག་དེའི་ནང་ལོགས་ལ་ང་ཚོ་འཕྲུལ་ཐང་དེའི་ཚབ་ལ་གཉན་ཐང་གི་སྨན་གཞན་པ་ཐང་གཞན་པ་ཅིག་ཡོད་རེད། ཨ་ནི་རིན་ཆེན་རིལ་བུ་དེ་ད་ད་ལྟ་བོད་མིའི་གི་སྒྲིག་འཛུགས་ཀྱི་ཏོག་དབྱིབས་གཉན་རིམས་19་གི་ལས་དོན་ཚོགས་ཆུང་གི་བཀའ་མངགས་གཞི་བཟུང་ར་ད་རྒྱལ་ཁབ་སོ་སོའི་ཁྲིམས་དང་དེ་ཚོ་ལ་ད་གུས་བརྩི་བྱས་བྱས་དེའི་ནང་རིན་ཆེན་རིལ་བུ་དེ་ཡོད་མ་རེད། ཨ་ནི་རིམ་པ་གཉིས་པ་དེ་ད་ལྟ་ང་རང་ཚོ་གི་སྒོ་དབྱེ་ཟུར་བཀག་ནང་ལ་བཞུགས་མཁན་ཁོ་རང་ཚོ་གི་ད་དངོས་གནས་བྱས་ན་ཉི་མ་14་ཞིག་གནང་གི་ཡོད་རེད། ཡིན་ནའི་ད་འདིའི་གསོ་སྨན་དེ་གའི་དེ་ཏག་ཏག་མ་ཆོད་པ་དང་ཁོ་རང་ཚོ་གི་ཨ་ནི་གསོ་སྨན་མང་པོ་ཞིག་འཕྲོ་བརླག་བཏང་གི་ཡོད་ཙང་དེ་མ་ཆོད་ན་ད་ཨ་ནི་དེ་བེད་མེད་ཅིག་ལ་འགྲོ་གི་ཡོད་ཙང་ད་འདི་བྱས་ནས་ཨ་ནི་ང་ཚོ་ད་ཡང་བོད་མིའི་སྒྲིག་འཛུགས་ཀྱི་ཕ་ནས་ལས་དོན་ཚོགས་ཆུང་གི་ལམ་སྟོན་གཞི་བཟུང་གི་ཡ་ད་ཉི་མ་བདུན་ཞིག་མར་བཟོས་ནས་འོ་དེ་ཚོ་གི་དབྱེ་བ་དེ་ཚོ་ཡོད་རེད་ར། ད་ཡང་གསོ་སྨན་འདི་ནང་ལོགས་ལ་ག་ཚོད་ཞིག་བཟོས་ཡོད་རེད་གསུངས་དུས་འདི་ནང་ལ་གསོ་སྨན་གསར་བཟོ་དེ་འདྲ་ཅི་ནས་རང་ཡོད་མ་རེད་འུ་ཀྱི་ལ། གསོ་སྨན་ག་རེ་ཡོད་པ་འདི་ང་རང་ཚོ་དེ་སྔ་ནས་བཟོ་སྐྲུན་གནང་བཞིན་པ་རྐྱང་རྐྱང་རེད། ཡིན་པ་ཡིན་ནའི་ད་ང་ཚོའི་གི་ད་བཟོ་སྐྲུན་ནང་ལོགས་ལ་ཕོན་ཆེ་འགྲོ་ཡོད་རེད། ད་ན་ཚ་དེ་ལ་གཞིགས་པའི་བྱས་པ་ཡང་སྨན་ག་ཚོད་དེ་བཟོ་སྐྲུན་གནང་ཡོད་རེད་ལབ་དུས་ཙམ་པ་ལ་ཁ་གྲངས་དེ་འདྲའི་དམིགས་བསལ་ཡོད་མ་རེད། ཁ་ཤས་ན་ནམ་རྒྱུན་རང་ནས་དེ་གསོ་སྨན་བཏང་ཡས་རང་རེད་མེད་ཞེས་དེ་བྱས་ནས་གསར་བཟོ་དེ་འདྲ་ཡོད་མ་རེད། ད་བཅོས་བསྡད་པ་དེ་འདྲས་དང་ཕོན་ཆེ་རུ་ཏན་ཏན་ང་ཚོས་ཀྱིས་བཟོས་ཡོད་རེད་ལབ་ནས་ཞུ་ཡ་ཡིན་དང་། ལགས་སོ་ཨེམ་ཆི་ལགས། ཨ་ནི་དེ་ནས་ད་ལྟ་ཨེམ་ཆི་ལྷུན་གྲུབ་རྡོ་རྗེ་ལགས་ང་བཀའ་འདྲི་ཞུ་ཡས་གཅིག་འདི་ད་ལྟ་ སྒོ་དབྱེ་ཟུར་བཀག་རེད། ད་ག་ནང་བཞིན་ད་ཅིག་ང་ཚོ་ད་ལྟ་ནད་རྟགས་ཡོད་པ་ནད་པ་འགོས་པ་དེ་ཚོ་མང་ཆེ་ད་སྒོ་དབྱེ་ཟུར་བཀག་ནང་ནས་ཐོན་ཡོང་གི་འདུག་འདི་འདྲ་སོང་ཙང་འདི་འདྲས་ཀྱི་ནད་པ་ལ་ཡ་ད་ཅིག་བོད་སྨན་གནང་བྱས་ནས་ཨ་ནི་དྲག་སྐྱེད་བྱུང་བ་དེ་དྲག་སྐྱེད་བྱུང་སྟངས་ག་འདྲས་བྱུང་བ་རེད། འདི་འདྲའི་སྐོར་ལ་ཡ་སྙིང་བསྡུས་ཅིག་དང་ཨ་ནི་འདི་འདྲས་ཀྱི་ཡང་དཔེ་མཚོན་འདྲ་བོ་འདི་འདྲས་གསུང་གནང་ཡ་ཡོད་ན། དཔེར་ན་འདི་གང་ཟག་འདི་འདྲས་ཅིག་ལ་འདི་འདྲས་བྱུང་ཤག་ཟེར་བྱས་ནས་དཔེ་མཚོན་འདྲ་བོ་འདི་འདྲས་ཅིག་གསུང་ཡ་ཡོད་ན་ཅིག་ཡང་ང་ཚོ་ལས་རིམ་གསན་གཟིགས་གནང་མཁན་ཚོ་ལ་ཡ་ཅིག་ངོ་སྤྲོད་གནང་རོགས་བྱེད་དང་། རེད་རེད། ཨོ་རྒྱན་ལགས། ད་འདི་ལ་དཔེ་མཚོན་གཙོ་བོ་ང་རང་ལ་དེ་འདྲ་འདི་ནད་པ་ད་དངོས་སུ་ཟེར་བ་རེད། ད་ཏོག་དབྱིབས་ནད་གཞི་ཕོག་བསྡད་པ་དེ་དངོས་སུ་བྱུང་བ་དེ་ང་རང་ལ་གཉིས་རང་གཉིས་བྱུང་ཟེར་བ། གཉིས་ཆ་ཚང་ལ་གསོལ་སྨན་ཕུལ་བྱས་སྤྱིར་བཏང་དྲག་སྐྱེད་བྱུང་རེད། རྩ་བའི་དེ་རེད། ད་འདི་བྱས་ནས་ངེད་ཀྱི་དཔེ་མཚོན་གྱི་སྒང་ལ་མ་བླུགས་བཞག་ན་མ་འགྲིག་ཡས་གང་ཡང་མི་འདུག་ད་སྤྱིར་བཏང་ང་ཚོ་ནད་པ་དེ་ཚོ་ལ་བོད་ཀྱི་གསོ་བ་རིག་པའི་ད་གསོལ་སྨན་དེ་ཕུལ་བྱས་ཨ་ནི་ཕན་སྐྱེད་ག་འདྲས་ཡོང་གི་འདུག་ཟེར་ཞུ་བ་དེའི་སྐད་ཆ་དེ་རེད། ད་འདི་ལ་རྩ་བའི་གི་ང་ཚོ་རྣམ་པ་སྒྲོམ་གཞི་འདྲ་བོ་ད་བཞི་གི་སྒང་ནས་ཏན་ཏན་ཁོ་རང་ཚོ་ལ་ཕན་ཡོང་གི་འདུག་རོ། དེ་ཡང་ད་ཐོག་མར་ང་ཚོ་གི་གསོལ་སྨན་དེ་འདྲ་གོང་དུ་སྨན་རམས་པ་རིན་ཆེན་བཟང་མོ་ལགས་ནས་གསུངས་པ་ནང་བཞིན་བྱས་ནས་ད་ཕོ་བ་ཞིང་ས་འདྲ་བའི་མེ་དྲོད་སོགས་ཟེར་གི་རེད་བ། ང་ཚོ་ཨ་ནི་ཕོ་བའི་གི་མེ་དྲོད་ཟེར་དེ་ཧ་ཅང་གི་གལ་ཆེན་པོ་རེད། མི་གཅིག་ད་གཟུགས་པོ་ཡག་པོ་ཆགས་དང་མ་ཆགས་དང་ཞིང་ཁ་དེ་ཡག་པོ་བྱུང་དང་མ་བྱུང་ཟེར་དེ་ཨ་ནི་ཞིང་ཁའི་ཞིང་ས་དེ་ལ་རག་ལས་ཀྱི་རེད་བ། ད་ཞིང་ས་འདྲ་བོ་དེ་ང་རང་ཚོ་ཕོ་བའི་མེ་དྲོད་དེ་ཆགས་དུས་ཙམ་ལ་ད་ལྟ་ང་ཚོ་གི་གསོལ་སྨན་ང་འདྲ་བོ་ཡིན་ན་ཅིག་གི་དེ་ནད་པ་ཏོག་དབྱིབས་ནད་པ་དེ་འདྲ་ཐོན་པ་ཡིན་ན་གཙོ་ཆེ་དེ་དང་པོ་གསོལ་སྨན་ཁོ་རང་ཅིག་ཕོ་བ་རང་ལ་ཅིག་འདིར་བྱས་ཅིག་ཕུལ་བཞག་ཡོད་བ། ད་མང་ཆེ་ལ་དེ་འདྲ་ང་ཚོ་གི་དེ་ཞལ་ལག་དེ་ཞེ་དྲག་ཡག་པོ་མཆོད་ཐུབ་འདུག་ལྷག་པར་དུ་འབྱུང་བ་རླུང་ཁམས་དེ་མ་སྙོམས་པ་ཡིན་ན་མི་གི་ཨ་ནི་ལུས་ཟུངས་ཉམས་པ་ལུས་ཟུངས་ཟད་བྱས་ནི་ཞལ་ལག་དེ་ཡག་པོ་མཆོད་ཐུབ་མི་འདུག་ཞལ་ལག་དེ་ག་ཚོད་ཀྱི་མཆོད་མ་ཐུབ་པ་ཡིན་ན་ནི་མི་དེ་རླུང་ཁམས་ཀྱི་ནུས་པ་དེ་ཡར་འཕེལ་རླུང་འཁྲུགས་བྱས་ནི་རླུང་ཁམས་ཀྱི་ནུས་པ་དེ་ཡར་འཕེལ་ཡོང་དུས་ཙམ་ལ་འདི་གི་ཡང་ཅིག་གི་གློ་སྐམ་པོ་རྒྱག་ཡ་རེད། ཚ་བ་འཕར་ཡ་ལ་དེ་གི་རོགས་འདྲ་བོ་བྱས་ནི་ད་ང་ཚོ་ནི་སྦུ་བ་གྲང་ཡ་ཨ་ནི་མེ་ཡི་གྲོགས་སུ་གྱུར་སོང་། ལྦུ་བ་གྲང་མོ་དེ་ཚོ་མར་ཕུ་རྒྱག་ར་མ་གཏོགས་ཁོ་མེ་ལ་སྤར་དུས་ཙམ་ལ་མེ་ཡར་གྱེན་ལ་འབར་བ་ནང་བཞིན་དེ་འདྲ་ཡོང་གི་རེད་ཟེར། ཨ་ནི་ཚ་བ་འབར་ཡ་དེ་འདྲ་ཡོང་འདུག་ད་གལ་ཆེ་ཤོས་དེ་ད་ང་ཚོ་ད་ལྟ་ཁོང་ཚོས་ཀྱི་གསོལ་སྨན་དེ་མཆོད་བྱས་ཞེ་དྲག་གི་ཞལ་ལག་ཚོ་ཡག་པོ་བྱས་དང་ཟུངས་སྟོབས་སྐྱེད་ལ་གལ་ཆེན་པོ་ཞེ་པོ་ཅིག་ཕན་ཡོང་གི་འདུག་བ། དེ་ནས་གཉིས་པ་དེ་ལ་ད་ང་ཚོ་ད་ལྟ་འབྱུང་བ་རླུང་ཁམས་འདི་སྙོམས་ཡས་རེད། ད་མི་ཚང་མ་ཅིག་སོ་སོ་ལ་ཏོག་དབྱིབས་ནད་དུག་དེ་ཕོག་དུས་ཙམ་པ་ལ་སེམས་ལ་དངངས་སྐྲག་ཡོད་རེད། ཞེད་སྣང་ཡོད་རེད། འཚེར་སྣང་ཡོད་རེད། དེ་འདྲའི་གི་གནས་སྐབས་དེ་ལ་ད་ལྷག་པར་དུ་ང་ཚོ་དགོང་དག་གི་གསོལ་སྨན་དེ་ཚོ་མང་ཆེ་རླུང་སྨན་དེ་ཚོ་ཕུལ་དུས་ཙམ་པ་ལ་ཁོང་ཚོ་ཞེ་དྲག་གི་འབྱུང་བ་རླུང་ཁམས་འདི་སྙོམས་པའི་སྒང་ལ་གཟིམ་དེ་ཚོ་ཡག་པོ་ཁུག་ཐུབ་པ་རེད། སེམས་ཀྱི་གནས་བབ་དེ་ཚོ་ཡག་པོ་ཆགས་དེ་དེའི་སྒང་ལ་ཡང་ཅིག་རོགས་པ་ཞེ་དྲག་གི་ཕན་སྐྱེད་ཡག་པོ་ཞེ་དྲག་ཡོང་གི་འདུག་དེ་ནས་ད་ལྟ་གསུམ་པ་དེ་ལ་ད་ང་ཚོ་གི་གཉན་ཁ་གི་རིགས་སུ་བཅར་ཡ་ལ་ང་ཚོ་གི་གསོལ་སྨན་དེ་ནི་འདི་ནང་ལ་ཕལ་ཆེར་ཡོད་རེད། དེ་ཡང་ནི་དོན་ད་ང་ཚོ་གློ་བ་རང་ལ་བསམ་བློ་བཏང་བྱས་ཡོད། གློ་བའི་ནང་ལ་གཉན་ཁ་མ་རྒྱག་དང་ཚད་པ་མ་རྒྱག་གློ་བའི་ནང་ལ་ད་ང་ཚོ་བད་ཀན་མྱང་སྙིགས་དེ་ཚོ་མ་ཁེངས་པར་གང་ཅི་མི་དེ་གི་དབུགས་ལམ་འདི་ལ་ད་འགྱུར་བ་མ་གཏོང་ཡ་ཆེད་དུ་དེ་འདྲའི་གི་སྒང་ལ་ཁ་སང་ད་ང་ཚོ་གི་ནད་པ་ཅིག་ཁ་ཤས་ལ་དེ་འདྲ་བྱུང་སོང་། ངེད་ཀྱི་ནད་པ་ད་མ་རེད། ཡིན་ན་ད་ང་ལ་ཁོང་ཚོ་གི་བཀའ་འདྲི་ཞུས་བྱས་ད་ལྟ་ཏོག་དབྱིབས་ནད་པ་དེ་འདྲའི་གི་ཨ་ནི་ནད་རྟགས་དེ་འདྲ་ཡོང་གི་ཁོང་ཚོ་གི་སྨན་པ་ཁ་ཤས་བཀའ་འདྲི་ཞུ་མཁན་བྱུང་། དེ་ཚོའི་སྒང་ལ་ལྟ་དུས་ཙམ་ལ་ཨ་ནི་མང་ཆེ་ལ་ད་ལྟ་གོང་དུ་ཞུས་པ་ནང་བཞིན་ཚ་བ་འབར་གློ་སྐམ་པོ་བརྒྱབ་ཏོག་ཙམ་དེ་འདྲ་ཡོང་དུས་ཙམ་དེ་ཚོའི་སྒང་ལ་ད་ང་ཚོ་གི་ཉིན་གུང་གི་གསོལ་སྨན་དེ་ལ་ད་སྨན་པ་སོ་སོ་གི་ཕར་བཏང་ཡོང་གི་ཡོད་རེད་བ་ལ། གསོལ་སྨན་ཆ་ཚང་གཅིག་པ་ན་ཡོང་གི་མ་རེད། ད་གང་ལྟར་ནད་རྟགས་ལ་གཞིགས་པ་དེ་འདྲ་ཕུལ་དུས་ཙམ་ལ་ཡང་འདི་ཚོའི་སྒང་ལ་རྦད་དེ་ལམ་སང་ཁོ་རང་བོད་སྨན་གྱི་ཨ་ནི་ཕན་སྐྱེད་ཡོང་ཡ་འདི་ཅིག་ཡོང་གི་འདུག་ར། ད་གལ་ཆེ་ཤོས་འདི་འདྲ་གསུམ་གྱི་སྒང་ནས་ཁོ་རང་ཚོ་ལ་ཕན་སྐྱེད་ཅིག་ཡོང་དུས་ཙམ་པ་ལ་ཨ་ནི་ག་སོ་ད་འདྲ་ནད་པ་འདི་ཚོའི་ངོས་ནས་ད་ང་ཚོ་ལ་གསུང་ཡ་རང་ལ་ད་ཅིག་གི་དེ་ནད་རྟགས་ཚོ་ཆ་ཚང་མར་ཞི་བ་ཆགས་ཞི་འགྲོ་གི་འདུག་མེད་པ་ཆགས་འགྲོ་གི་འདུག་ནད་རྟགས་དེ་མེད་པ་ཆགས་ནས་ཞལ་ལག་ཚོ་ཡག་པོ་བཅུག་ཐུབ། ད་འདི་འདྲའི་གི་གནས་སྟངས་སྒང་ནས་ནི་ང་ཚོ་གི་བོད་སྨན་འདི་ཞེ་དྲག་གི་ད་དེ་འདྲ་བར་དུ་ག་སོ་ཕན་སྐྱེད་ཞེ་དྲག་གི་ཡག་པོ་བྱུང་ཚུལ་ཞུ་ཡ་ཡིན་ལགས། མཐའ་མ་དེ་ལ་ཨེམ་ཆི་རིག་འཛིན་བཟང་མོ་ལགས་བཀའ་འདྲི་ཞུ་ཡ་འདི། ད་ལྟ་ད་ཅིག་ནད་པ་ཛ་དྲག་འདི་འདྲའི་ཐོན་པ་དང་ད་ག་ནང་བཞིན་ཡང་ཅིག་མི་ལོ་རྒན་པ་འདི་ཚོ་ལ་ཡ་ནད་པ་ཐོན་པ་འདི་འདྲའི་ལ་སོགས་པ་བྱུང་བ་ཡིན་ན་ཡང་འདི་ལ་ཡ་ཅིག་བོད་སྨན་གྱི་མཐུན་སྦྱོར་མི་འདྲ་བ་གནང་ཡ་འདི་འདྲའི་གལ་ཡོད་ན་ལགས། ང་ཚོ་གི་སྨན་རྩིས་ཁང་གི་གསོལ་སྨན་འདི་རིན་མེད་ཐོག་ལ་མཆོད་འདོད་ཡོད་པ་ཡིན་ན་འདི་ཆ་རྐྱེན་དོན་ཚན་བདུན་སྒང་ལ་ཨ་ནི་ང་ཚོ་གི་གསོལ་སྨན་འདི་ཕུལ་གྱི་ཡོད་རེད་ད། ང་ཚོ་གི་གསོལ་སྨན་ཕུལ་གྱི་ཡོད་རེད། ཨ་ནི་རྒན་འཁོགས་ཚོ་ལ་ཡིན་པ་ཡིན་ནའི་ད་ན་ཚ་འདི་ལས་མང་བ་ཁོ་རང་ཚོ་ལ་བླ་གཉན་གྱི་ང་ཚོ་གི་ས་དེ་གའི་ཞུ་ཡས་ཀྱི་དྲན་པ་ཅིག་ང་ཚོ་གི་བླ་གཉན་གྱི་ན་ཚ་ལས་གཞིགས་ནས་གསོལ་སྨན་བཏང་དུས་ཙམ་པ་ལ་ད་ད་ལྟ་སྙིང་གི་ན་ཚ་ཡིན་ནའི་རེད། གཅིན་སྙི་ཟ་ཁུ་གི་ན་ཚ་ཡིན་པ་ཡིན་ནའི་རེད། དེ་འདྲས་ཀྱི་ནད་གཞི་མང་པོ་ཡོད་དུས་དེ་ཚོ་ལ་ཡང་དམིགས་ནས་ང་ཚོ་གི་སྨན་པ་གིས་ད་ཕར་ཕྱོགས་ནད་པ་ནང་གཞི་རྩའི་བྱས་ནས་ཁོ་རང་ལ་ད་ལྟ་ཏོག་དབྱིབས་གཉན་རིམས་19་གཅིག་པོ་མ་ཡིན་པ་ནམ་རྒྱུན་ནས་ད་རྒྱུན་ལྡན་གྱི་དཀའ་ངལ་ག་རེ་འདུག་དེ་ཚོ་སྤྱི་ཡོངས་ཀྱི་གསོལ་སྨན་ཅིག་ཕུལ་གྱི་ཡོད་རེད། ནས་འདི་ལ་ཡང་ཆ་རྐྱེན་བདུན་ཅིག་ཡོད་རེད། ང་ཚོ་གི་མོས་མཐུན་ཡིག་ཆ་ལ་མཚན་རྟགས་བཀོད་དགོས་ཡ་དང་ང་ཚོ་གི་ད་ལྟ་དྲི་རྩད་ཀྱི་འགེངས་ཤོག་དེ་ཚོ་བརྒྱང་དགོས་ཡ་དང་ཡང་གལ་སྲིད་གསོ་བ་རིག་པའི་སྨན་པ་གིས་གལ་སྲིད་སྨན་ཁང་ནང་ལོགས་ལ་ དབུགས་འབྱིན་རྔུབ་ཀྱི་དཀའ་ངལ་དང་དེ་འདྲའི་འཕྲད་ནས་ད་ཁྱོད་རང་ཕྱི་ལུགས་ཀྱི་སྨན་ཁང་ལ་ཕ་གི་ལ་བཞུགས་དགོས་རེད་ཕེབས་དགོས་རེད་ལབ་དུས་ཀ་རེ་ཀོ་རེ་མེད་ནས་ལམ་སང་ཕེབས་དགོས་ཡ་དང་། ཨ་ནི་གལ་སྲིད་ཡང་སྨན་དེ་འདྲའི་བརྗེ་པོ་རྒྱག་དགོས་ཡོད་ན་ག་དུས་བརྗེ་པོ་རྒྱག་དགོས་ཡོད་ནས་བརྗེ་པོ་རྒྱག་དགོས་ཡ་དང་། ད་ཉམས་ཞིབ་སྡེ་ཚན་ནས་གལ་སྲིད་ཡང་ཁོ་རང་ཚོ་ལ་འབྲེལ་བ་དེ་འདྲ་བྱེད་པ་དང་ཚུར་འབྲེལ་བ་ཞུ་དགོས་ཡ་དེ་འདྲ་ཡིན་ན་ཨ་ནི་དེ་འདྲའི་གི་ཁས་ལེན་ད་ང་ཚོས་ཀྱི་ཆ་རྐྱེན་དོན་ཚན་བདུན་སྒང་ནས་ཨ་ནི་སྨན་ཆ་ཚང་རོ་ཨ་ནི་རིན་མེད་ལ་ཕུལ་གྱི་ཡོད་རེད། དེ་འདྲ་རིན་མེད་ཆོ་ངེས་གནང་རོགས། ངས་གོང་དུ་ཞུས་པ་ནང་བཞིན་རྒྱ་གར་གྱི་ང་ཚོ་21ཙམ་ཡོད་རེད་ལགས། ལགས་སོ་ལགས་སོ་ལགས་སོ། ཨ་ནི་ད་དུས་ཚོད་རྐྱེན་པས་ལས་རིམ་དེ་མཚམས་འཇོག་ཞུ་ཡ་ཡིན། ཨ་ནི་བོད་ཀྱི་སྨན་རྩིས་ཁང་གི་ཉམས་ཞིབ་འགན་འཛིན་སྨན་རམས་པ་རིག་འཛིན་བཟང་མོ་ལགས་དང་ཨ་ནི་ད་ག་ནང་བཞིན་སྨན་པ་ལྷུན་གྲུབ་རྡོ་རྗེ་ལགས་རྣམ་པ་གཉིས་དུས་ཚོད་བཏོན་གནང་བྱས་ད་དེ་རིང་ལས་རིམ་འདིའི་ནང་ལ་ཡ་ད་ཅིག་གཉན་རིམས་19འདི་གི་ཐོག་ལ་ཡ་ད་ཅིག་བོད་སྨན་གྱི་ཕན་ཐོགས་ག་རེ་ཡོད་མེད་དང་དེ་ཚོའི་སྐོར་ལ་ཡ་ངོ་སྤྲོད་གནང་བ་འདི་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་གནང་། ཁྱེད་ལ་ཐུགས་རྗེ་གནང་།